མ་མཆིས་པ་རྣམས་མཆིས་གྱུར་ཅིག། མཆིས་པ་ཉམས་པ་མེད་པ་ཡི། དེ་རིང་ང་ཚོ་མོན་རྟ་དབང་ལ་ཡང་མར་མེ་ཁྲོམ་སྐོར་ཅིག་འདུག་གོ་སྒྲིག་ཞུ་གི་ཡོད། ད་འདི་ཞུ་དགོས་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། དམིགས་བསལ་གྱི་དེ་ལ་ཡང་གསལ་བཤད་ཞུ་དགོས་ཡོད་མ་རེད། ཚང་མས་ཀྱི་མཁྱེན་གསལ་ལྟར་རེད། ཉེ་ཆར་ནིའུ་ཡོག་ལ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་ཡིད་སྐྱོ་བའི་གནས་ཚུལ་ཅིག་འདུག་ཆགས་བསྡད་ཡོད་རེད་ལ། བྱས་ཙང་འདི་གནས་ཚུལ་ད་མིག་ནས་མར་མིག་ཆུ་ཤོར་བའི་གི་གནས་ཚུལ་འདི་ཆགས་དུས་ཙམ་པ་ལ་ཡ། ང་ཚོ་ཚང་མ་གི་གནས་ཚུལ་ཉན་བསྡད་ཡོད་གཅིག་པོ་ཅིག་ང་ཚོ་ཡོང་གི་འགྲིག་གི་མ་རེད། བྱས་ཙང་ང་ཚོ་མོན་མི་མང་གི་ངོས་ནས་ཡང་སྔོན་མ་ཡིན་ན་ཡང་ང་ཚོ་བོད་ལ་ཡ་གཅིག་ས་ཡོམ་གྱི་གོད་ཆག་བྱུང་དུས་ཙམ་པ་རེད། བོད་ལ་ཡ་དུས་དཀའ་ངལ་འཕྲད་དུས་ཙམ་པ་ལ་མོན་མི་མང་གི་ངོས་ནས་གཞོན་སྐྱེས་ཚོགས་པའི་ངོས་ནས་རྟ་དབང་སློབ་ཕྲུག་ཚོགས་པའི་ངོས་ནས་ཚང་མས་ཀྱི་ད་ལྟ་བར་དུ་ཅིག་རྒྱབ་སྐྱོར་འདུག་བྱས་ཡོད་ལ། བྱས་ཙང་དེ་རིང་ད་མར་མེ་ཁྲོམ་སྐོར་འདུག་བྱེད་དུས་ཙམ་པ་ལ་ཡ་ང་ཚོ་གོ་སྒྲིག་གནང་མཁན་དེ་ལ་ཡ་ང་ཚོ་ཚོགས་པ་གཅིག་མ་རེད་གཉིས་མ་རེད། ཚོགས་པ་ལྔ་དྲུག་ཅིག་ང་ཚོ་འདུག་བྱས་ད་རྒྱབ་སྐྱོར་འདྲ་པོ་བྱེད་ཀྱི་ཡོད་རེད་བ། ད་དེ་རིང་དངོས་གནས་ང་ཚོ་ཨ་ནི་ཁྲོམ་སྐོར་འདི་གོ་སྒྲིག་ཞུ་དགོས་པའི་དགོས་པའི་རྒྱུ་མཚན་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ང་ཚོ་གི་ཕ་མེས་ནས་བརྒྱུད་པའི་གི་ཆོས་དང་རིག་གཞུང་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན་དེ་ཚོ་ཚང་མ་གཅིག་མཚུངས་འདྲ་བོ་རེད། ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་དེ་ཧི་མ་ལ་ཡའི་རི་རྒྱུད་བྱས་ང་ཚོ་བོད་ཆ་ཚང་གི་ད་རྩ་བའི་བླ་མ་དེ་ང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུ་ང་ཚོ་བརྩི་གི་ཡོད་རེད་བ། བྱས་ཙང་འདུག་ཟིན་དུས་ཙམ་པ་ལ་ཡ་ད་ང་ཚོ་བོད་ལ་ཡ་འདུག་དཀའ་ངལ་འཕྲད་དུས་ཙམ་པ་ལ་ཡ། སྐྱབས་མགོན་རིན་པོ་ཆེ་གིས་སོ་སོའི་གི་ལུང་པ་ཁ་བྲལ་ནས་མར་ཕེབས་དུས་ཙམ་པ་འདི་དཀའ་ངལ་འཕྲད་དུས་ཙམ་པ་ལ་ཡ་ང་ཚོས་ཀྱི་རྒྱབ་སྐྱོར་མ་བྱས་ན་སུས་བྱེད་བསམ་པའི་ཅིག་ང་ཚོ་བསམ་བློ་ནང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཡོང་གི་འདུག་བྱས་ཙང་ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ཡང་ད་ལྟ་རྟ་དབང་རྫོང་གི་གཞོན་སྐྱེས་ཚོགས་པའི་གི་ཚོགས་གཙོ་ཡིན་དུས་ཙམ་པ་ལ་ཡ་ད་འདི་བསམ་ཚུལ་འདི་དངོས་གནས་དྲང་གནས་དངོས་གནས་ང་ཚོ་མ་བྱས་ངས་སུས་བྱེད་བསམ་པའི་གི་དངོས་གནས་དྲང་གནས་ཡིན་གཅིག་མིན་གཅིག་ང་ཚོ་རྒྱལ་སྤྱིའི་གི་སྟེང་ལ་ཡང་ང་ཚོ་གི་སྐད་ཆ་འདི་སྐད་འབོད་བྱེད་དགོས་ཡ་འདྲ་བོ་དང་དེ་གནས་ཚུལ་ཆེན་པོ་ཞེ་པོ་ཅིག་བསམ་བྱས་དེ་རིང་ངས་བརྙན་འཕྲིན་མ་བརྒྱུད་ནས་ང་ཚོ་འདི་སྐད་ཆ་འདི་བཤད་དགོས་ཡ་འདྲ་བོ་དང་རྒྱུ་མཚན་འདི་ཆགས་ཀྱི་འདུག་རེད་བ། དེ་རིང་ང་རང་འདི་སླེབས་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ཁ་སང་ཉེ་ཆར་བོད་ཟླ་7པའི་ཚེས་1ཉིན་དེ་ལ་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་རང་ལུས་མེར་སྲེག་བཏང་བ་རེད། ད་རང་ལུས་མེར་སྲེག་བཏང་དགོས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་འདུག་ཞུ་བ་ཡིན་ན། ཁོ་རང་འདྲ་བོ་ཅིག་ཆ་མཚོན་ན་ད་ལྟ་རྒྱ་ནག་ལ་མི་རིགས་མང་པོ་ཞེ་པོ་ཅིག་དང་། དེ་བཞིན་གྲངས་ཉུང་མི་རིགས་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་ད་དེ་གི་གྲངས་ཉུང་མི་རིགས་རྣམ་པས་ད་ང་ཚོ་བོད་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་བོད་ཀྱི་ཆོས་དང་སྐད་རིག་གཞུང་ཅིག་རྩ་མེད་བཏང་གི་ཡོད་པ་དེ་རེད། སྤྱིར་བཏང་ཁོ་རང་ཚོ་གི་སྐད་ཆ་བཤད་ལུགས་ལ་ག་རེ་རེད་ཞུ་བ་ཡིན་ན། མི་རིགས་གྲངས་ཉུང་མི་རིགས་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་བྱེད་དགོས་པའི་ལབ་པའི་སྐད་ཆ་དེ་རེད་དེ། ཡིན་ན་ཡང་ནང་ལོགས་ལ་སོ་སོ་རང་གི་ད་མི་རིགས་རྩ་མེད་བཟོ་ཡ་རེད། སྐད་དང་རིག་གཞུང་ཆ་ཚང་ཅིག་རྩ་མེད་བཟོ་ཡ་གི་སྲིད་ཇུས་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། འདི་ཡིན་དུས་ད་དཔའ་བོ་བློ་དགའ་རང་བཙན་ཁོ་རང་འདྲ་བོ་ཅིག་ཡིན་ན་ཡང་སོ་སོ་དལ་འབྱོར་མི་ལུས་དེ་ད་སོ་སོ་གི་ཆུད་ཟོས་དུ་མ་འགྲོ་བ་དང་སོ་སོ་གི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་ཧ་གོ་བའི་ཐོག་ནས་ད་ག་རང་གི་སོ་སོ་གི་མི་ལུས་འདི་ད་ལྟ་སོ་སོ་དཔའ་བོ་བློ་དགའ་རང་བཙན་ཁོ་རང་ཡང་ད་དེའི་འཇིག་རྟེན་འདི་ནང་ལ་འཚོ་བ་སྐྱེལ་འདོད་མེད་པ་རེད་ཞུ་བ་ཡིན་ན་དེ་རང་མ་རེད། སོ་སོ་གི་མི་ལུས་རིན་པོ་ཆེ་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ད་དེ་ལ་སོ་སོ་གི་བསམ་བློ་མ་བཏང་བ་བྱས་བོད་རང་གི་ད་ཆོས་དང་སྐད་རིག་གཞུང་འདི་ཆ་ཚང་ལོ་ཅིག་དངོས་གནས་ད་མ་འོངས་པ་ད་འདི་འདི་ད་བོད་ལ་བྱུང་ན་བསམ་པའི་བོད་མི་རིགས་ལ་ཐོབ་ཐང་རག་ན་བསམ་པའི་བོད་གོང་ས་མཆོག་བོད་ལ་ཡང་བསྐྱར་ཅིག་ཕེབས་རྒྱུ་བྱུང་ན་བསམ་པའི་ཚོར་བ་དེ་ལ་བརྟེན་བྱས་ད་སོ་སོ་ལས་རང་ལས་གཞན་གཅེས་པ་བརྩིས་བྱས་དེ་རིང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཁ་སང་བོད་ཟླ་7པའི་ཚེས་2ཉིན་མོ་གི་དགོང་དག་དེ་ལ་གནས་ཚུལ་དེ་ད་ང་ཚོ་ཆ་ཚང་ལོ་སེམས་ཤུགས་ཆག་དགོས་ཡ་དང་གདུང་སེམས་སྐྱོ་དགོས་ཡ་གི་གནས་ཚུལ་དེ་ཆགས་ཡོད་ས་རེད། ཨ་ནི་ད་འདྲ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ངས་ཞུ་བ་ཡིན་ན་ང་ཚོ་གི་ད་དེ་ནས་མར་ཞུ་དགོས་ཡ་དེ་ང་ཚོ་མོན་གྱི་ཐོག་ནས་ཡང་ང་ཚོ་མོན་མི་མང་རེད། དེ་བཞིན་ང་ཚོ་མོན་གྱི་གཞོན་སྐྱེས་རེད། དེ་བཞིན་ང་ཚོ་མོན་གྱི་ད་ཚོགས་པ་ཁག་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ཚང་མའི་ངོས་ནས་དེ་རིང་ད་གཅིག་མཚུངས་བྱས་བྱས་ཚང་མ་ལ་དངོས་གནས་སེམས་ཤུགས་དང་རྡོག་རྩ་གཅིག་སྒྲིལ་ཡོད་ལབ་ཞུ་ཡ་ཡིན། དེ་རིང་གོ་སྒྲིག་འདི་ཡང་ད་ག་རང་བྱས་ནས་ང་ཚོ་ཞུ་བ་ཡིན། ཨ་ནི་གཅིག་ནས་ད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་ཐམས་ཅད་མཁྱེན་ཅིང་གཟིགས་པ་ཁོ་རང་གིས་དུས་རྟག་ཏུ་བཀའ་སློབ་གནང་དང་གནང་བཞིན་པ་རེད། བཀའ་སློབ་དེ་ཡང་བཀའ་སློབ་ལ་ག་རེ་ཞུ་གི་ཡོད་ཟེར་ན་བཀའ་སློབ་ལ་རྟག་ཏུ་ཁྱོད་ཚོ་གིས་བོད་ལ་ཡིན་ན་བོད་དེ་གཅིག་བཟུང་བྱས་ཁྱོད་ཚོ་གིས་ཕྱག་ལས་གནང་རོགས་བྱས། བོད་དེ་ང་ཨ་མདོ་ཡིན་དང་ང་ཁམས་ཡིན་དང་ང་དབུས་གཙང་ཡིན་ལབ་འདུག་མ་བྱས་པ་བྱས། བོད་དེ་ང་ཚོ་གིས་རག་དགོས་ཀྱི་དང་བོད་ལ་རང་བཙན་ཐོབ་དགོས་ཀྱི་ཡོད་པ་དང་བོད་ཀྱི་ཆོས་དང་རིག་གཞུང་སྐད་དེ་ཡག་པོ་ཅིག་གནས་དགོས་པ་དང་རྡོག་རྩ་གཅིག་སྒྲིལ་བྱེད་དགོས་ན་ང་ཚོ་ཚང་མ་གིས་ད་ཆོལ་ཁ་གསུམ་ལ་ནི་དེ་མ་རྩོད་པ་བྱས་ད་ག་རང་བྱས་བོད་ཀྱི་བོད་ལ་ནི་ང་ཚོ་ཚང་མ་གིས་བོད་ལ་ནི་ ད་རྟག་ཏུ་འདུག་ཅིག་མིང་ཅིག་བཟུང་རོགས་བྱེད་ལབ་ནས་གོང་ས་མཆོག་གིས་བཀའ་སློབ་དེ་བཞིན་གནང་བ་ནང་བཞིན། ང་ཚོ་ཡིན་ནའི་ད་མཐའ་མ་དེ་ལ་ད་ང་ཚོ་མོན་མི་རིགས་དེ་ཡིན་ན་ཡང་ད་ང་ཚོ་བོད་མི་རིགས་རེད། གོང་ས་སྐྱབས་མགོན་ཏཱ་ལའི་བླ་མ་ཐམས་ཅད་མཁྱེན་ཅིང་གཟིགས་པ་རེད། ཨ་ནི་ད་བོད་འདི་རེད། བོད་ལ་རང་བཙན་རག་ཅེས་གོང་ས་མཆོག་རེད། སླར་ཡང་བོད་ལ་གདན་འདྲེན་ཞུ་ཐུབ་ཡ་དང་། ང་ཚོ་བོད་མི་རིགས་དེ་ཚོ་ཡང་སླར་ཡང་བོད་ལ་འགྲོ་ཐུབ་ཡ་དང་། འདི་དང་མཉམ་པོ་མཉམ་པོ་ང་ཚོ་མོན་གྱི་ཡང་བོད་ཀྱི་ཕོ་བྲང་པོ་ཏཱ་ལ་རེད། རྒྱལ་བའི་གཟིམ་ཆུང་རེད། ཆ་ཚང་མཇལ་གྱི་སྐལ་བ་བཟང་པོ་ཅིག་ཐོབ་ན་བསམ་པའི་སྨོན་ལམ་རྒྱག་གི་ཡོད་ལ། ད་ག་ནང་བཞིན་སེམས་ཤུགས་ཡོད། དུས་རྟག་ཏུ་ང་ཚོ་གི་ད་ལྟ་ཁོ་རང་བློ་བཟང་ར་ག་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་ཡང་ད་རང་ལུས་མེར་སྲེག་བཏང་བ་དེ་ཆུད་ཟོས་དུ་མ་འགྲོ་བ་བྱས། ད་དུང་ཡང་གནས་ཚུལ་ག་རེ་བྱུང་ན་ཡང་ང་ཚོ་ཞབས་འདེགས་གནང་དགོས་ན་རེད། མར་མེ་ཁྲོམ་སྐོར་དེ་གནང་དགོས་ན་ཡང་རེད། དེ་ཚོ་ཆ་ཚང་ང་ཚོ་གི་དངོས་གནས་སེམས་ཤུགས་དང་བླངས་ཤུགས་ཆེན་པོའི་ངང་ནས་ང་ཚོ་བོད་ལ་རྒྱབ་སྐྱོར་ཡོད་ལབ་ཞུ་ཡ་ཡིན། བཀའ་དྲིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཤན་ལབ་ཡོད། ང་རང་ཟངས་དཀར་ནང་ཚོགས་ཀྱི་Vice President་ཡིན། འདི་མ་ཚད་ང་རང་ex-TCV་གི་student་ཅིག་ཡིན། དང་པོ་ར་ཉེ་ཆར་ང་ཚོ་ཟངས་དཀར་ལ་ཧ་ལམ་མི་1000་ལྷག་ཙམ་འཛོམས་བྱས། ཨ་ནི་མར་མེ་ཁྲོམ་སྐོར་ཆེན་པོ་ཅིག་བཏོན་ཡིན། འདི་མར་མེ་ཁྲོམ་སྐོར་འདི་གོ་སྒྲིག་བྱེད་མཁན་དེ་ང་རང་ཚོ་Tibetan School Alumni Association་ཡང་ན་བོད་ཕྲུག་སློབ་ཟུར་ཚོགས་པ་གིས་འདུག་གོ་སྒྲིག་མཛད་ནས། ཨ་ནི་in collaboration with ཟངས་དཀར་ནང་ཚོགས་མཉམ་དུ་འདུག་བྱས་རེད། འདི་མར་མེ་ཁྲོམ་སྐོར་འདི་འདུག་བྱེད་དགོས་རྒྱུ་མཚན་གཙོ་བོ་འདི་ཉེ་ཆར་རང་ང་རང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་United Nation་གི་headquarter་ཕྱི་ལོགས་ལ་ཁོ་རང་གི་ད་མི་ལུས་རིན་པོ་ཆེ་དེར་འདུག་ཕུང་པོ་འདུག་མེ་སྤར་རེད། རྒྱུ་མཚན་གཙོ་བོ་དེ་Chinese Ethnic Law Conversion Law, Chinese Ethnic United Conversion Law་འདི་ལ་ངོ་རྒོལ་རྒྱག་དང་། འདི་མ་ཚད་ང་རང་ཚོ་བོད་པ་མི་མང་གང་ཚ་འདུག་ད་གཅིག་སྒྲིལ་བྱས་ནས་བོད་ཆེད་དུ་ལས་ཀ་བྱེད་ལབ་ནས་སྐད་རྒྱག་ལབ་ནས། འདི་མ་ཚད་ང་རང་ཚོ་གི་བོད་ཀྱི་ཤེས་རིག་དང་རིག་གཞུང་དང་དེ་ཚོ་སྐྱོབ་པའི་ཆེད་དུ་འདུག་བྱེད་དགོས་རེད། ཨ་ནི་ཡང་ང་རང་ཚོ་འཛམ་གླིང་ཡོངས་ཀྱི་leaders་དང་འཛམ་གླིང་ཡོངས་ཀྱི་མི་མང་དེ་ཚོ་ལ་ང་རང་ཚོ་བོད་པ་མི་མང་གི་དཀའ་ངལ་དང་བོད་ཀྱི་ཆོས་དང་རིག་གཞུང་དུ་སྐྱོབ་པའི་ཆེད་དུ། ཨ་ནི་བོད་ལ་དཀའ་ངལ་ག་བྱུང་རྒྱུ་འདི་ངོ་མ་སྡུག་སེམས་ངོ་མའི་ཆེད་དུ་ཕྱི་ལོགས་ལ་སྟོན་ཡ་ཆེད་དུ། ཨ་ནི་ཁོ་རང་གིས་རང་ལུས་མེར་སྲེག་བཏང་རེད། ཨ་ནི་འདིའི་ཆེད་དུ་ང་རང་ཚོ་ཟངས་དཀར་མི་མང་ངོས་ནས་ད་སྡུག་སེམས་ངོ་མའི་ཆེད་དུ། འདི་མ་ཚད་རྒྱ་མི་གཞུང་ལ་ང་རང་ཚོ་གིས་ད་བོད་པ་མཉམ་དུ་རྒྱབ་སྐྱོར་ཡོད་པ། ཨ་ནི་བོད་པ་དཀའ་ངལ་ང་ཚོ་ཡང་མཐོང་གི་ཡོད་པ། ང་རང་ཚོ་ཨ་ནི་བོད་ལ་ད་ཁ་ལོར་ང་རང་ཚོ་ཆོས་དང་ཨ་ནི་རིག་གཞུང་གི་རང་དབང་དགོས་པའི་ཆེད་དུ། ཨ་ནི་ང་རང་ཚོ་དུས་candle march་དེ་དུས་ཕིང་ཡིན། ཨ་ནི་འདི་མ་ཚད་ང་རང་ཚོ་ཟངས་དཀར་གྱི་མི་མང་དེ་གཞན་འཛམ་གླིང་ཁང་གི་ས་ཆ་གཞན་དང་མ་འདྲ་བ་ང་ཚོ་བོད་པ་དཔེ་བཀའ་དྲིན་ཆེན་པོ། གང་ལབ་ན་ང་རང་ཚོ་ཟངས་དཀར་གྱི་སྤུ་གུ་ཅིག་ཡིན་ན་མང་ཆེ་བོད་པ་སློབ་གྲྭ་སློབ་སྦྱོང་བྱེད་དགོས་རེད། འདི་མ་ཚད་དགོན་པ་འགྲོ་བཞིན་ན་སྐུ་ཞབས་ཨ་ནི་མང་ཆེ་བོད་པ་དགོན་པ་ལ་འདུག་སློབ་སྦྱོང་བྱེད་དགོས་རེད། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་དེ་ཟངས་དཀར་མི་མང་ཚོའི་དུ་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་བོད་པ་སྤྱི་ཚོགས་ལ་ད་སྐྱིད་པའི་ཉི་མ་ཅིག་ཤར་ན་སྡུག་པའི་ཉི་མ་ཅིག་ཤར་ན་ལབ་མ་དགོས་པ་བྱས་ནས། ཨ་ནི་ཟངས་དཀར་མི་མང་དེ་ཚོ་དུས་རྟག་ཏུ་གོམ་པ་བོད་པ་མཉམ་དུ་རྒྱག་ཡིན། ཨ་ནི་ག་དུས་བོད་པ་མི་ལ་དགོས་དོན་ཆགས་ན་ཟངས་དཀར་མི་མང་ལབ་མ་དགོས་པ་བྱས་ནས། དཔུང་པ་ནས་དཔུང་པ་དུ་བསྟུམ་བྱས་དང་པོ་ཁོ་ར་ཟངས་དཀར་མི་མང་དུས་རྒྱུན་དུ་ཨ་ནི་བོད་དང་བོད་གཞུང་དང་བོད་མི་མང་མཉམ་དུ་ལེན་ཡིན། ཨ་ནི་ང་རང་ཚོ་གི་གསོལ་བ་སྨོན་ལམ་དུས་བོད་ལ་སྐྱིད་པའི་ཉི་མ་མགྱོགས་དུ་ཤར་བ་དང་། ཨ་ནི་ང་རང་ཚོ་གི་རྩ་བའི་བླ་མ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཕོ་བྲང་པོ་ཏཱ་ལ་གི་གསེར་ཁྲི་སྒང་ལ་མགྱོགས་པོ་དུ་བཞུགས་ཐུབ་པའི་སྨོན་ལམ་དང་བཅས་བོད་ལ་བོད་རང་བཙན་མགྱོགས་པོ་རག་པའི་སྨོན་ལམ་ཡིན། བོད་རྒྱལ་ལོ།